ཟླ་མེད་པ་ཅིག་དེ་འདྲས་ཅིག་ཏུ་ཡང་བྱང་ཆུབ་སེམས་འདི་ལ་བརྟེན་ནས་འགྱུར་ཐུབ་ཀྱི་རེད་ཟེར། དེ་ལ་བྱང་ཆུབ་སེམས་འདི་ཨ་ནི་པའི་གསེར་འགྱུར་རྩི་དང་འདྲ་གི་རེད་ཟེར། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། དེ་ཡིན་ཙང་བྱང་ཆུབ་སེམས་འདི་མ་སྐྱེས་པ་སྐྱེས་པར་བྱེད། ཨ་ནི་པའི་རང་ལ་བཅོས་མ་ཚུན་ཆད་ཅིག་ལས་མེད་ན་ག་དུས་ཡིན་ན་དེ་མ་བཏང་བ་བྱས་བྱས་དེ་ལ་ཡ་ཇེ་བཟང་ཇེ་བཟང་ཇེ་རྒྱས་ཇེ་རྒྱས་ག་དུས་ཡིན་ན་སེམས་པ་བཟང་པོ་དེ་སེམས་ཤ་སྟག་སེམས་བཟང་རུ་ཤ་སྟག་བཏང་བྱས་བྱས་འདི་བྱེད་དགོས་རེད། སློབ་གཉེར་རྒྱག་པ་ཡིན་ན་སེམས་བཟང་པོ་ཅིག་ཡོང་ཡག་ཆེད་དུ་སློབ་གཉེར་རྒྱག་དགོས་རེད། སེམས་ལ་གང་ཕན་ཅི་ཕན་བྱེད། སེམས་ལ་ཕན་ཐོགས་ན་སློབ་གཉེར་རྒྱག་པ་དེ་འགྲིག་པ་རེད། གོ་ཆོད་པ་རེད། སེམས་ལ་ཕན་ཐོགས་ཀྱི་མི་འདུག་ན་ད་སློབ་གཉེར་རྒྱག་པ་དེ་ཁ་ཕྱི་ཐལ་ཕྱིན་པ་རེད། སློབ་གཉེར་རྒྱག་ལུགས་རྒྱག་སྟངས་ནོར་སོང་བ་རེད། བྱེད་ལུགས་བྱེད་སྟངས་ནོར་སོང་བ་རེད། ཕན་ཐོགས་གཅིག་ཀྱང་ཡོད་མ་རེད། མགོ་དཀར་པོ་མ་ཆགས་བར་དུ་སློབ་གཉེར་རྒྱག་པ་ཡིན་ན་དེ་སུ་ལ་རྩིས་སྤྲད་ག་འགྲོ་གི་རེད། ག་གེ་ཕན་གྱི་མ་རེད་བ། གང་ཡང་ཕན་གྱི་མ་རེད། ནང་གི་ཉོན་མོངས་པའི་སེམས་རྒྱུད་ཆགས་སྡང་གཅིག་གིས་གཅིག་གི་ཆགས་སྡང་ཨ་ནི་པའི་གཞན་ག་རེ་ཟེར་དགོས་རེད། ཉོན་མོངས་དུག་གསུམ། འོ་ད་འདི་འདྲས་ཀྱི་ང་རྒྱལ་ཕྲག་དོག་ཞེ་ཆགས་སྡང་རྨོངས་གསུམ་ལ་སོགས་པ་འདི་ཚོའི་ཉོན་མོངས་པའི་སེམས་དེ་ལ་མགོ་ལྕགས་གཞུས་བྱས་འདིའི་གཉེན་པོ་ལ་འགྲོ་ཐུབ་པ་ཅིག་བྱུང་སོང་ན། འོ་ད་ཆོས་བྱེད་ལུགས་བྱེད་སྟངས་ཤེས་པ་རེད། ཐ་ན་ཕར་བཞག་ནས་སྐོར་ར་ཅིག་བརྒྱབ་པ་ཡིན་ན་སེམས་ལ་ཕན་པ་ཅིག་ཡོང་བ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། ཀུན་སློང་བཟང་པོ་ཁྱེད་སེམས་པ་སྐྱིད་པོ་ཅིག་ངང་ནས་སྐོར་ར་བརྒྱབ་པ་ཡིན་ན་སེམས་ལ་ཕན་གྱི་རེད། གནས་སྐབས་ཉོན་མོངས་པའི་སེམས་དེ་ཚོ་མངོན་དུ་མ་གྱུར་པ་སེམས་དེའི་གཉེན་པོ་ལ་རེ་ཞིག་འགྲོ་གི་རེད། འོ་ད་ཆོས་སུ་འགྲོ་བ་རེད། ཉོན་མོངས་པའི་གཉེན་པོ་ལ་འགྲོ་བ་རེད། ཆོས་སུ་འགྲོ་བ་རེད། འོ་ད་ནང་གི་སེམས་ཀྱི་ནང་ནས་ཆགས་སྡང་རྨོངས་གསུམ་ལ་སོགས་པ་འདི་ཚོ་པའི་རེ་དོགས་ཀྱིས་ཁེངས་བྱས་བྱས་ད་སྐོར་ར་ཁྲི་ཕྲག་བརྒྱབ་པ་ཡིན་ན་སྟོང་པ་སྟོང་རྐྱང་རེད། ག་གེ་ཕན་གྱི་མ་རེད། རྐང་གཅིག་ལུས་གསོབ་རེད། མ་རེད་པས། དེ་འདྲས་རེད་ཟེར་བ་རེད། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པ་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར་དུས། ད་བྱང་ཆུབ་སེམས་འདི་ནི་གསེར་འགྱུར་རྩི་དང་འདྲ་བ། གསེར་འགྱུར་རྩི་ལྕགས་སྲང་སྟོང་ཕྲག་གསེར་དུ་གྱུར་པ་དེ་ནང་བཞིན་བྱང་ཆུབ་སེམས་འདི་ལ་བརྟེན་ནས་ད་ལྟ་མི་གཙང་བའི་ལུས་འདི་ཉིད་ཡང་། འདི་ཉིད་བླངས་པ་ལ་བརྟེན་ནས་འདི་ལ་བརྟེན་ནས་འདི་གྲུ་ནང་བཞིན་བྱས། ལུས་རྟེན་འདི་ལ་བརྟེན་ནས་ནམ་ཞིག་གི་ཚེ་ན་མཚན་དང་དཔེ་བྱད་རྒྱས་པའི་རྒྱལ་བའི་སྐུ་རིན་ཆེན་རིན་ཐང་མེད་པ་ཅིག་འོ་ད་བྱང་ཆུབ་སེམས་འདི་ལ་བརྟེན་ནས་འགྱུར་ཐུབ་ཀྱི་རེད་ཟེར། འོ་དེ་ཚོ་དེ་ནི་རིན་ཐང་བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། དེ་གཅིག་བྱས། ད་གཉིས་པ་དེ་ཡིན་ད། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ལེགས་པར་ཡོངས་སུ་བཏང་ན་རིན་ཆེ་བས། འགྲོ་བའི་གནས་དང་བྲལ་བར་འདོད་པས་ཀྱང་། རིན་ཆེན་བྱང་ཆུབ་སེམས་ནི་བརྟན་པོར་ཟུངས་ཟེར། འགྲོ་བའི་དེད་དཔོན་གཅིག་པུ་དེ། ད་འགྲོ་བ་འཁོར་བའི་སྡུག་བསྔལ་ལས་བྲལ་བར་བྱེད་པའི་འཁོར་བའི་དེད་དཔོན་མཆོག་ཏུ་གྱུར་པ་དེ་སུ་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་མ་རེད། ང་རང་ཚོ་རྒྱ་མཚོ་ཆེན་པོ་ལས་ཕར་བགྲོད་པར་བྱེད་པའི་དེད་དཔོན་ཟེར་ཆོག་མ་རེད་པས། མཐའ་མེད་པའི་རྒྱ་མཚོ་དེ་ཕ་རོལ་ཏུ་བགྲོད་པར་བྱེད་པའི་ཨ་ནི་གྲུའི་བདག་པོ་ཟེར་དགོས་ན་དེད་དཔོན། དེད་དཔོན་ཟེར་གི་རེད་པ། དེད་དཔོན་ཧ་ཅང་ནས་ཨ་ནི་ཉམས་མྱོང་ཅན་ཅིག་དེད་དཔོན་དཔའ་མཛངས་ལྡན་པ་ཅིག་ཡོད་ན་ཨ་ནི་རྒྱ་མཚོ་ཆེན་པོ་ལས་སྒྲོལ་ཐུབ་ཀྱི་རེད། རེད་པ། དཔེ་དེ་བཞིན་དུ་འཁོར་བའི་རྒྱ་མཚོ་ཆེན་པོ་ལས་སྒྲོལ་བར་བྱེད་པའི་དེད་དཔོན་བླ་ན་མེད་པ་དེ་ད་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་རེད་པས། རེད་པ། སངས་རྒྱས་བཅོམ་ལྡན་འདས་ཉག་གཅིག་རེད། དེ་ཡིན་ཙང་འགྲོ་བའི་དེད་དཔོན་གཅིག་པུ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ལ་ཟེར། དེ་ཨ་ནི་པས་སངས་རྒྱས་འགྲོ་བའི་དེད་དཔོན་གཅིག་པུ་སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་པའི་ཡེ་ཤེས་ཇི་ལྟ་ཇི་སྙེད་ཀྱི་མཁྱེན་པའི་ཡེ་ཤེས་ཚད་མེད་པའི་དེ་རིན་ཐང་འདྲ་པོ་དེ། ཡོན་ཏན་འདྲ་པོ་དེ་ནི་ཚད་དང་མཐའ་མུ་མེད་པ་རེད་པས། མཁྱེན་པའི་ཡོན་ཏན་ཟེར་གི་དེ། འོ་དེ་འདྲ་བའི་བློ་གྲོས་དེས་ལེགས་པར་ཡོངས་སུ་བཏང་ན་བསྐལ་པ་དུ་མའི་བར་དུ་འགྲོ་བ་སེམས་ཅན་དོན་ལ། ག་རེ་ཉམས་སུ་བླངས་ན་ག་རེ་བེད་སྤྱོད་བྱས་ན་ཕན་ཆེ་བ་དོ་ཅེས་ཀྱི་ལེགས་པར་ཡོངས་སུ་བརྟགས་པ་ན། བརྟགས་ཤིང་དཔྱད་པ་ན། བསྐལ་པ་དུ་མའི་བར་དུ་རབ་ཏུ་དགོངས་པ་མཛད་པ་ན་ཟེར། ཡོངས་སུ་བརྟགས་པ་ན་ཟེར། རིན་ཆེ་བ་གཟིགས་པ་རེད། སུ་རིན་ཆེ་བ། བྱང་ཆུབ་སེམས་དེ་ཉིད་འབའ་ཞིག་རིན་ཆེ་བ་རེད་ཟེར། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། རིན་ཆེ་བ་རེད། དེ་ན་འགྲོ་བའི་གནས་དང་བྲལ་བར་འདོད་པས་ཀྱང་། འགྲོ་བའི་གནས་དང་ད་དེར་འབྲེལ་བ་རྣམ་པ་སྣ་ཚོགས་ཡོད་རེད། འགྲོ་བའི་གནས་དང་ཟེར་དུས་འགའ་ཞིག་ནང་ན་ཤེར་འབྱུང་བློ་གྲོས་དང་འབྲེལ་བ་འགའ་ཞིག་ནང་ན་ག་རེ་ཡོད་ཟེར། འགྲོ་བའི་གནས་དང་ཟེར་དུས་འགྲོ་བའི་བདག་ཏུ་འཛིན་པའི་བདག་འཛིན་གནས་དང་བྲལ་བར་འདོད་པས་ཀྱང་། བདག་ཏུ་འཛིན་པའི་བདག་འཛིན་གནས་ཟེར་མཁན་དེ་མ་བྲལ་ན་ད་འཁོར་བ་ལས་གྲོལ་ཐབས་ཡོད་མ་རེད་པས། རེད་པ། འདི་ལྟར་འཁོར་བའི་འགྲོ་བའི་གནས་དང་ཟེར་དུས་བདག་ཏུ་འཛིན་པའི་བདག་འཛིན་གནས་འདི་དང་བྲལ་བར་འདོད་པས་ཀྱང་དོ་ཟེར་ཡོད་རེད། ཡང་སྐྱེ་རྒ་ན་འཆི་ལ་སོགས་པའི་འགྲོ་བའི་གནས་དང་བྲལ་བར་སྡུག་བསྔལ་གྱི་གནས་འདི་དང་བྲལ་བར་འདོད་པས་ཀྱང་། འདུག་སེ། འགྲེལ་བ་འགའ་ཞིག་ནང་འདུག་སེ་ཡོད་རེད། ཡང་ཆོས་ཀྱིས་ཕོངས་པའི་གནས་དང་བྲལ་བར་འདོད་པས་ཀྱང་། རྒན་ལམ་རིམ་རིན་པོ་ཆེ་ནང་དེ་འདྲས་ཡོད་རེད། རྒན་ལམ་རིམ་རིན་པོ་ཆེ་སྤྱོད་འཇུག་འགྲེལ་པའི་ནང་ན། ཆོས་ཀྱིས་ཕོངས་པའི་ད་ལྟ་དམ་པའི་ཆོས་ཀྱིས་ཕོངས་པའི་གནས་དང་བྲལ་བར་འདོད་པས་ཀྱང་། འོ་དེ་འདིའི་འགྲེལ་པ་ལ་ག་རེ་སྐྱོན་ན་ཡོད་རེད། གང་ཡིན་ན་གོ་རྒྱུ་ཡོད་རེད། མཁས་པས་ཤེས་ན་ཅི་ཡང་བདེན་ཞེས་པ་རེད། ག་རེ་ཡིན་ན་གོ་རྒྱུ་རེ་རེ་རེ་ཡོད་རེད། འགྲོ་བའི་གནས་དང་བྲལ་བར་འདོད་པས་ཀྱང་ཟེར་དུས་བདག་ཏུ་འཛིན་པའི་བདག་འཛིན་གནས་དང་བྲལ་བར་འདོད་པས་ཀྱང་། སྐྱེ་རྒ་ན་འཆིས་མཚོན་པའི་སྡུག་བསྔལ་གྱི་གནས་དང་བྲལ་བར་འདོད་པས་ཀྱང་། ཆོས་ཀྱིས་ཕོངས་པའི་གནས་དང་བྲལ་བར་གནས་སྐབས་པའམ་གོ་སྐབས། གནས་སྟངས་དེ་དང་བྲལ་བར་འདོད་པས་ཀྱང་། གང་ཡིན་ན་འགྲིག་གི་རེད་བ། འགྲོ་བའི་གནས་དང་བྲལ་བར་འདོད་པས་ཀྱང་ཟེར། སུས་ཡང་དེ་འདྲས་འདོད་ཀྱི་འདུག་ན་ཟེར་གྱི་ཡོད་རེད། ཆོས་ཀྱིས་ཕོངས་པའི་གནས་དེ་དང་བྲལ་བར་འདོད་ཀྱི་འདུག་ན། སྐྱེ་རྒ་ན་འཆིས་མཚོན་པའི་སྡུག་བསྔལ་གྱི་གནས་དེ་དང་བྲལ་བར་འདོད་ཀྱི་འདུག་ན། བདག་ཏུ་འཛིན་པའི་བདག་འཛིན་གྱི་གནས་དེ་དང་བྲལ་བར་འདོད་ཀྱི་འདུག་ན། ད་ག་རེ་བྱེད་དགོས་རེད་ཟེར་ན། རིན་ཆེན་བྱང་ཆུབ་སེམས་ནི་བརྟན་པོར་བཟུང་། རིན་ཆེན་དབང་གི་རྒྱལ་པོ་ལྟ་བུ་བྱང་ཆུབ་སེམས་འདི་ཉིད། འོ་ད་བརྟན་པོར་བྱས་བྱས་མ་སྐྱེས་པ་སྐྱེས་པར་བྱས། མ་མཐའ་བཅོས་མ་ཚུན་ཆད་ལས་མེད་ན་ཡང་དེ་ཇེ་ཆེ་ཇེ་ཆེ་ཇེ་བཟང་ཇེ་བཟང་བཏང་བྱས་བྱས་བརྟན་པོ་བྱས་བྱས་ག་དུས་ཡིན་ན་སེམས་བསྐྱེད་སེམས་ཀྱི་སེམས་བྱམས་སྙིང་རྗེ་ཟེར་མཁན་འདི་ཡར་རྒྱས་བཏང་ཡག་དོན་དག་ལ་ག་དུས་ཡིན་ན་འདིའི་ཐོག་ན་འབད་དགོས་རེད་ཟེར། རིན་ཆེན་བྱང་ཆུབ་སེམས་ནི་བརྟན་པོར་བཟུང་། བྱང་ཆུབ་སེམས་དེ་རིན་པོ་ཆེ་དང་འདྲ་བ་རེད་ཟེར། ཡིད་བཞིན་ནོར་བུ་ཟེར་མཁན་དེ་རིན་པོ་ཆེ་ཡིད་བཞིན་ནོར་བུ་ཟེར་མཁན་དེ་ང་ཚོ་གཅིག་རག་པ་ཡིན་ན། དེ་རྒྱལ་མཚན་རྩེ་མོ་ལ་བཏགས། སྤྲུལ་པ་གསུམ་དང་ཕྱིས་པ་གསུམ་ལ་སོགས་པ་བྱས་བྱས་རྒྱལ་མཚན་རྩེ་མོ་ལ་བཏགས་ནས་ཨ་ནི་གསོལ་བ་བཏབ་པ་ཡིན་ན་ཚེ་འདིའི་དགོས་འདོད་ཐམས་ཅད་ལྟོ་གོས་གཏམ་གསུམ་སོགས་པའི་ཚེ་འདིའི་དགོས་འདོད་ཐམས་ཅད་ཆར་ལྟར་བབས་ཀྱི་ཡོད་རེད། སྔར་གྱི་ལོ་རྒྱུས་རིན་དེད་དཔོན་བསམ་གྱིས་སྐྱེས་བུ་དམ་པ་དེ་ཚོའི་ལོ་རྒྱུས་མང་པོ་ཡོད་རེད། རྒྱ་མཚོ་ཆེན་པོ་དེ་འདྲར་ཕྱིན་ཡིད་བཞིན་ནོར་བུ་ལེན་བྱས་བྱས། ཨ་ནི་སྦྱིན་པ་ཆེན་པོ་རྒྱ་མཚོ་ཞུ་བའི་ལེའུ་ཟེར་མཁན་འདྲ་བོ་དེ་འདྲ་དང་དེ་འདྲའི་ནང་མདོ་འཛིན་པའི་ནང་ཟེར་ས་དེ་འདྲ་མང་པོ་ཡོད་རེད། མཐར་ཨ་ནི་དེ་ནས་ཡིད་བཞིན་ནོར་བུ་དེ་རྒྱལ་མཚན་རྩེ་མོ་ལ་བཏགས། ཨ་ནི་གསོལ་བ་བཏབ་པ་ཡིན་ན་ཨ་ནི་དགོས་འདོད་ཐམས་ཅད་ཟས་གོས་གནས་མལ་ལ་སོགས་པ་ཚང་མ་ཆར་ལྟར་བབས་ཡོང་གི་ཡོད་རེད་པས། དཔེ་དེ་བཞིན་དུ་རིན་ཆེན་དབང་གི་རྒྱལ་པོ་དང་འདྲ་བའི་བྱང་ཆུབ་སེམས་འདི་ཉིད་རང་རྒྱུད་ལ་སྐྱེས་པ་ཡིན་ན་དེ་ནས་བཟུང་སྟེ། འོ་ད་ཡིན་ན་རང་ལ་གང་དགོས་པ་ཐམས་ཅད་དགོས་འདོད་ཐམས་ཅད་ཆར་ལྟར་བབས་ཀྱི་རེད་ཟེར། འོ་དེ་ལྟར་རིན་ཆེན་དབང་གི་རྒྱལ་པོ་དང་འདྲ་བའི་བྱང་ཆུབ་སེམས་འདི་ཉིད་ཨ་ནི་བརྟན་པོར་བྱས་བཟུང་ཤོག་ད་ང་ཚོའི་རྒྱུད་ལ་བཅོས་མ་ཐུན་མོང་མ་ཡིན་བཅོས་མ་མ་ཡིན་པ་དེ་ཡོད་ན་ད་ཧ་ཅང་བཅོས་མིན་རེད། དེ་མ་བཏང་བ་ཅིག་བཟུང་། མེད་ན་ཡང་ད་བྱང་ཆུབ་སེམས་དེ་ག་དུས་ཡིན་ན་བཅོས་མ་ཚུན་ཆད་ལ་གསལ་བཏབ་བྱས་རང་གི་སེམས་དེ། ག་དུས་ཡིན་ན་བྱམས་སྙིང་རྗེའི་སེམས་པ་ཞིག་གི་ངོས་ནས་གནས་ཐུབ་པ་ཅིག་མི་ཚེ་དེ་འདྲས་ཀྱི་ངོས་ནས་སུ་ལ་ཡང་བདེ་བ་བྱུང་བ་ཤོག་བསམ་པའི་བྱམས་པ། སུ་ལ་ཡང་སྡུག་བསྔལ་མ་བྱུང་བ་ཤོག་བསམ་པའི་སྙིང་རྗེ། དེ་འདྲའི་བྱམས་སྙིང་རྗེའི་བསམ་པ་དེ་ག་དུས་ཡིན་ན་སེམས་ཀྱི་གཏིང་ནས་མི་ཡལ་བ་བྱས་བྱས། ཚེ་གཞུག་དེ་ལ་མི་ཚེ་དེ་འདྲས་ཀྱི་ངང་ནས་སྐྱེལ་ཐུབ་པ་ཅིག་སེམས་ཚོར་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོ་ཅི་ཞིག་བྱ་ཟེར་གྱི་འདུག་ག་ཕྱག་སྐོར་ར་ཡིན་ན་ཕྱག་འཚལ་དཀོན་མཆོག་ཡིན་ན་རེད། ཐོས་བསམ་སློབ་གཉེར་ལ་སོགས་པ་མང་པོ་བྱེད་ཐུབ་ཀྱི་ཡོད་ན་འདྲ་མེད་ན་འདྲ། གལ་སྲིད་བྱེད་མ་ཐུབ་ན་ན་སེམས་པ་བཟང་པོ་བྱེད་ཟེར་བས། སེམས་པ་བཟང་པོ་བྱས་པ་ཡིན་ན་རྒྱལ་པོ་གཅིག་གྱུར་རེད། དཀར་པོ་ཆེ་ཐུབ་རེད། འོ་ད་འདི་ལས་ལྷག་པའི་ཆོས་གཞན་ཡོད་མ་རེད་བ། འོ་དེ་འདྲ་ལེགས་པར་ཡོངས་སུ་བརྟགས་ནས་རིན་ཆེ་བས་འགྲོ་བའི་གནས་དང་བྲལ་བར་འདོད་པས་ཀྱང་རིན་ཆེན་བྱང་ཆུབ་སེམས་ནི་བརྟན་པོར་བཟུང་། རིན་ཆེན་དབང་གི་རྒྱལ་པོ་ལྟ་བུ་བྱང་ཆུབ་སེམས་འདི་ཉིད་མ་སྐྱེས་པ་སྐྱེས་པར་བྱེད། ཨ་ནི་བས་སྐྱེས་ཚར་ན་རིམ་པས་ཀྱང་ད་ནི་གོང་ནས་གོང་དུ་སྤེལ་བྱས་ཡག་པོ་ཅིག་བཟུང་དགོས་རེད་ཟེར། རང་རྒྱུད་ལ་མ་སྐྱེས་ན་ན་ཡང་ད་བཅོས་མ་ཚུན་ཆད་ཅིག་ལས་མེད་ན་ད་དེ་ཇེ་བཟང་ཇེ་བཟང་ཇེ་ཆེ་ཇེ་ཆེ་ག་དུས་ཡིན་ན་ནང་སེམས་ཀྱི་གཏིང་གི་ཡོན་ཏན་དེ། ད་ཡར་རྒྱས་ཡོང་ཡག་ཆེད་དུ་ད་དེ་འབད་དགོས་རེད་ཟེར་བ། ནང་སེམས་ཀྱི་གཏིང་གི་ཡོན་ཏན་དེ་ཨ་ནི་ཡར་རྒྱས་མ་བཏང་བ་བྱས། ཨ་ནི་ག་དུས་ཡིན་ན་ཨ་ནི་སེམས་ཀྱི་གཏིང་གི་གཅིག་གིས་གཅིག་གི་ཕྲག་དོག་གཅིག་གིས་གཅིག་གི་འགྲན་སྡང་བའི་འཐབ་རྩོད། དེ་འདྲའི་བྱས་བྱས་རེ་དོགས་དང་དེ་འདྲའི་སེམས་ཀྱི་ཟང་ངེ་ཟིང་ངེ་ངང་ནས་བསྡད་དེ་ཨ་ནི་ཕྱིས། ད་ཅི་ཤེས་ཡོན་ཡར་རྒྱས་འདྲ་བོ་མང་པོ་བཏང་བ་ཡིན་ན་ད་དེ་འདྲ་དེ་འདྲ་རེད། གང་ཡང་ཕན་གི་མ་རེད་བ། གང་ཡང་ཕན་གི་མ་རེད། ཚེ་འདི་ལ་ཅིག་ཕན་པའི་ཕན་ཐོགས་ཙམ་མ་གཏོགས་ཉི་ཚེ་རེད། ཕྱི་མ་ཨ་ཅང་ཇུས་མེད་རེད། གང་ཡང་ཕན་ཐོགས་གི་མ་རེད་བ། དེ་ཡིན་ཙང་ག་དུས་ཡིན་ན་ནང་སེམས་ཀྱི་ཤེས་ཡོན་ཟེར་མཁན་དེ། དེའི་ནང་ནས་ཀྱང་བྱམས་སྙིང་རྗེ་སེམས་ཅན་ལ་དམིགས་པའི་བྱམས་པ་དང་སྙིང་རྗེ་ཟེར་མཁན་དེ། འདུག་བ། ཁ་སང་འདུག་བ། མང་པོ་མི་ཤེས་འདི་ནས་ཡོང་འདིར་ཡོང་གི་རེད། ཕན་པ་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་འཕགས་ན་ཟེར་འདུག་ག་དེ་ནི། སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོ་ཅིག་ལ་མཆོད་པ་ཕུལ་བ་བས་ཀྱང་། སེམས་ཅན་གཅིག་ལ་བདེ་བ་དང་བྱུང་ན་སྡུག་བསྔལ་དང་བྲལ་ན་བསམ་པའི་ཕན་སེམས་སྐྱེས་པ་དེ་ཕན་ཡོན་ཆེ་གི་རེད་གསུངས་འདུག་གས། སེམས་ཅན་ཙམ་གྱི་ཀླད་ནད་ཙམ་བསལ་ལོ་སྙམ་དུ་བསམ་ན་ཡང་ཕན་འདོགས་བསམ་པ་དང་ལྡན་ན། སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་སེལ་འདོད་ཅིང་རེ་རེའི་ཡོན་ཏན་དཔག་མེད་པ་སྒྲུབ་པར་འདོད་པ་སྨོས་ཅི་དགོས་ཟེར་འདུག་གས། སེམས་ཅན་རྣམས་ཀྱི་ཀླད་པའི་ན་ཚ་སེལ་རོགས་བྱེད་ན་བསམ་པ། བསམ་བློ་བཏང་བ་ཙམ་གྱིས་རང་ཉི་ཚེ་བའི་དམྱལ་བ་ལས་ཐར་ཐུབ་པས། མཛའ་བོ་བུ་མོ་གཏམ་རྒྱུད་ཟེར་གྱི་ཡོད་རེད་པ། སེམས་ཅན་རེ་རེ་ལའང་དེ་འདྲའི་ཡོང་གི་ཡོད་ན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་རོགས་བྱེད་ན་སྡུག་བསྔལ་དང་བྲལ་རོགས་བྱེད་ན་བསམ་པའི་བསམ་པ་དེས་ ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་ད་སྨོས་ཅི་དགོས་ཏེ་སྨོས་མི་དགོས་པ་དེ་འདྲ་རེད་ཅེས་པ་རེད་བ། འོ་ད་དེ་ཙམ་འགྲིག་པ་བྱས་ཨ། རིན་ཆེན་བྱང་ཆུབ་སེམས་ནི་བརྟན་པོར་བཟུང་ཞེས། ད་དེ་ནས་གསུམ་པ་དེ་ད། དགེ་བ་གཞན་ཀུན་ཆུ་ཤིང་ལྟ་བུ་ནི། ཆུ་ཤིང་བཞིན་དུ་ནི། འབྲས་བུ་སྐྱེས་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པར་མི་ཟད་འཕེལ་བར་འགྱུར། ཟེར། ད་བྱང་ཆུབ་སེམས་ཀྱིས་མི་ཟིན་པའི་དགེ་བ་ཐམས་ཅད་ཡིན་ན་ཆུ་ཤིང་དང་འདྲ་བ་རེད་ཟེར་བ་རེད། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བ་ག་རེ་ཡིན་ན་ལྗོན་ཤིང་དང་འདྲ་བ་རེད་ཟེར། ལྗོན་ཤིང་ཟེར་སོང་ན་དཔག་བསམ་གྱི་ཤིང་ཟེར་གྱི་འདུག་གས། དཔག་བསམ་གྱི་ཤིང་ཟེར་གྱི་འདུག་གས། འོ་དེ་ལ་ལྗོན་ཤིང་ཟེར། རིན་པོ་ཆེ་གི་ལྗོན་ཤིང་ཡང་ཟེར་གི་རེད། དཔག་བསམ་གྱི་ཤིང་ཡང་ཟེར་གི་རེད། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་ཐམས་ཅད་དེ་དང་འདྲ་གི་རེད། བྱང་ཆུབ་སེམས་ཀྱིས་མི་ཟིན་པའི་དགེ་རྩ་ཐམས་ཅད་ཆུ་ཤིང་དང་འདྲ་བ་རེད། ད་སྤྱིར་ཆུ་ཤིང་ཟེར་མཁན་དེ་དབུ་མའི་གཞུང་དང་མདོ་ཚོའི་ནང་ན་ཆུ་ཤིང་ཟེར་མཁན་དེ་སྙིང་པོ་མེད་པའི་དཔེ་ལ། བདེན་པ་མ་གྲུབ་པའི་དཔེ་ལ་ཆུ་ཤིང་བཞིན། ང་རང་ཚོ་བཙོང་སོགས་པའི་དེ་འདྲས་ཤིང་མང་པོ་ཅིག་ལ་ཆུ་ཤིང་ཟེར་མཁན་མང་པོ་ཅིག་ལ་པགས་པ་ག་ཚད་བཤུས་པ་ཡིན་ན་ནང་ལོགས་སྙིང་པོ་མེད་དེ་འགས་ཅིག་པགས་པ་གང་ག་བཤུས་ཚར་སོང་ན་མེད་དེ་བ་རེད། རེད་པས། ཤིང་མང་པོ་ཅིག་དེ་འདྲས་ཡོད་རེད་པས། བཙོང་ལ་སོགས་པ་དེ་ཚོ་དེ་འདྲས་འདུག་གས། པགས་པ་བཤུས་བཤུས་བཤུས་པགས་པ་བཤུས་ཚར་ན་ནང་ལོགས་ཡོད་མ་རེད་པ། འོ་དེའི་གསུང་མཁན་མང་པོ་ཅིག་ལ་ཆུ་ཤིང་ཟེར་དུས་མང་ཆེ་དེ་འདྲས་ཡོད་རེད། ཡིན་ན་སྐབས་འདི་ཆུ་ཤིང་ཟེར་མཁན་དེ་མ་རེད། སྐབས་འདི་ཆུ་ཤིང་ཟེར་མཁན་དེ་ང་རང་ཚོ་ག་རེ་ཟེར་དགོས་རེད། དབྱར་ཁའི་མེ་ཏོག་གསུང་མཁན་དེ་འདྲས། ཁོ་འབྲས་བུ་འདྲ་བོ་ལོངས། ཐེངས་གཅིག་སྨིན་ཚར་སོང་ན་ཨ་ནི་དེ་ནས་ཁོ་སྐམ་འགྲོ་ཉེན་ཐོན་ས་རེད། དབྱར་ཁའི་མེ་ཏོག་འདྲ་བོ་དེ་འདྲས་མང་ཆེ་དེ་འདྲས་མ་རེད་པས། ཁོ་དབྱར་ཁ་མེ་ཏོག་ཅིག་སྐྱེས་ཚར་བ་རེད། མེ་ཏོག་སྐྱེས་ཚར་ན་ཨ་ནི་རྩ་ཐོག་ནས་སྐམ་འགྲོ་གི་རེད། རེད་བ། ལོ་ལྟར་ཅིག་ཁོ་སྨིན་གྱི་མ་རེད། ཁོ་རང་ཚར་ཚར་བ་རེད། ཡང་གཞི་ནས་གསར་པ་སྐྱེ་བ་མ་གཏོགས་པས་ཁོ་སྐམ་ཚར་བ་རེད་པས། འོ་དེའི་གསུང་གི་འབྲས་བུ་ལན་གཅིག་སྨིན་བྱས་བྱས། སྐྱེས་ནས་དེ་ནས་སྐམ་འགྲོ་བ་དེ་ཚོ་ལ་དེའི་དཔེ་རེད། དེ་ཡིན་ཙང་། བྱང་ཆུབ་སེམས་ཀྱིས་མི་ཟིན་པའི་དགེ་རྩ་དེ་ཡིན་ན། རྣམ་སྨིན་ཐེངས་གཅིག་ལན་གཅིག་སྨིན་ཚར་སོང་ན་དེ་ནས་ད་རྫོགས་ཚར་བ་རེད་ཟེར་བ་རེད། བྱང་ཆུབ་སེམས་ཀྱིས་མི་ཟིན་པའི་དགེ་རྩ་དེ་ཡིན་ན། འབྲས་བུ་ལན་གཅིག་སྨིན། རྣམ་སྨིན་འདྲ་པོ་ལན་གཅིག་ད་སྨིན་ཚར་སོང་ན། དེ་ནས་རྩ་ཐོག་ནས་ད་ཁོ་ཟད་འགྲོ་གི་རེད། ཡང་ནས་ཡང་དུ་རྒྱུན་མི་ཆད་པར་སྨིན་པ་དེ་བྱང་ཆུབ་སེམས་ཀྱིས་མི་ཟིན་པའི་དགེ་རྩ་ལ་དེ་ཡོད་མ་རེད་ཟེར། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། དགེ་བ་གཞན་གྱིས་བྱང་ཆུབ་སེམས་ཀྱིས་མི་ཟིན་པའི་དགེ་བ། བསོད་ནམས་ཆ་མཐུན་གྱི་དགེ་བ། ཐར་པ་ཆ་མཐུན་གྱི་དགེ་བ། གང་ཡིན་ན་གཅིག་པ་རེད། གང་ཡིན་ན་ཆུ་ཤིང་ནང་བཞིན་དུ་གཅིག་པ་རེད། རྣམ་སྨིན་འབྲས་བུ་ལོངས། རྣམ་སྨིན་འབྲས་བུ་དེ་ལན་གཅིག་སྨིན་ཚར་སོང་ན་དེ་ནས་ཨ་ནི་ཟད་འགྲོ་གི་རེད། རྒྱུན་མི་ཆད་པ། ཡང་ནས་ཡང་དུ་འཕེལ་བ་དེ། རྣམ་སྨིན་འབྲས་བུ་སྨིན་པ་དེ་ཡོད་མ་རེད་དོ་ཟེར། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་སྐྱེས་ནས། འབྲས་བུ་ལན་གཅིག་སྐྱེས་ནས། རྣམ་སྨིན་འབྲས་བུ་ཟེར་བ་དེ། རྣམ་སྨིན་འབྲས་བུ་ལན་གཅིག་སྐྱེས་ནས་ཨ་ནི་ཟད་པར་འགྱུར་གྱི། རྩ་ཐོག་ནས་ཟད་འགྲོ་གི་རེད། ཡང་ནས་ཡང་དུ་འཕེལ་རྒྱུ་ཡོད་མ་རེད། དབྱར་ཁའི་མེ་ཏོག་དང་འདྲ་བ་རེད་ཟེར་ཏེ། ལྗོན་ཤིང་དེ་ཚོ་དེ་འདྲ་བ་རེད་ཟེར། ཁོ་ལན་གཅིག་སྨིན་ནས་ཨ་ནི་འབྲས་བུ་ལན་གཅིག་སྨིན་ནས་ཨ་ནི་དེ་ནས་ཁོ་སྐམ་འགྲོ་ཉེན། རྩ་བ་རྩ་ཐོག་ནས་སྟོང་འགྲོ་ཉེན་དེ་ལ། ད་ལྟའི་ལྗོན་ཤིང་ཟེར་ཏེ། ཆུ་ཤིང་ཟེར་ཏེ་དེ་འདྲ་ཅིག་ལ་གོ་རྒྱུ་རེད། འབྲས་བུ་སྐྱེས་ནས་ཟད་པར་འགྱུར་བ་ཉིད། ད་བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་ད་ལྗོན་ཤིང་དང་འདྲ་བ་རེད། ལྗོན་ཤིང་ཟེར་ན་དཔག་བསམ་གྱི་ཤིང་། དཔག་བསམ་གྱི་ཤིང་གསུང་གི་བ་དེ་དང་འདྲ་བ་རེད། རྟག་པར་ཡང་ཟེར་དུས་འབྲས་བུ་ལན་གཅིག་སྨིན་པ་ཙམ་དུ་མ་ཟད་པའི་འབྲས་བུ་རྟག་པར་ཡང་རྒྱུན་མི་ཆད་པ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ད་ང་རང་ཚོ་མདོ་ལས་གསུངས་ཡོད་རེད་པས། ག་རེ་རེད། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ཟེར་མཁན་དེའི་ནང་ལས། ཇི་ལྟར་རྒྱ་མཚོ་ཆེ་ན་ཆུ་ཐིགས་བཞིན། ཨ་འགྱོ་ད། ཇི་ལྟར་རྒྱ་མཚོ་ཆེ་ན་ཆུ་ཐིགས་བཞིན། རྒྱ་མཚོ་མི་ཟད་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡིད་བསྔོའི་དགེ་བ་ཡང་། བྱང་ཆུབ་མི་ཟད་བར་དུ་དེ་མི་ཟད་ཟེར། རྒྱ་མཚོ་ཆེན་པོའི་ནང་ན་རང་གི་ཆུ་ཐིགས་པ་གཅིག་བླུགས་པ་ཡིན་ན། རྒྱ་མཚོ་ཆེན་པོ་དེ་མ་ཟད་བར་དུ་ཆུ་ཐིགས་པ་དེ་ཟད་མཐའ་མེད་པ་རེད་པས། ཡོད་མ་རེད་པ། རྒྱ་མཚོ་ཆེན་པོ་མ་ཟད་བར་དུ་ལ་རང་གི་ཆུ་ཐིགས་པ་དེ་རྒྱ་མཚོ་ཆེན་པོ་དེ་འདྲེས་སོང་བ་རེད་པས། རྒྱ་མཚོ་ཆེན་པོ་དེ་འདྲེས་སོང་དུས་ག་ལ་རྒྱ་མཚོ་མ་ཟད་བར་དུ་རང་གི་ཆུ་ཐིགས་པ་དེ་ཟད་མཐའ་ཡོད་མ་རེད། དཔེ་དེ་བཞིན་དུ་བྱང་ཆུབ་ཡིད་བསྔོའི་དགེ་བ་ཡང་། བྱང་ཆུབ་ཏུ་བསྔོ་བའི་བླ་ན་མེད་པའི་བྱང་ཆུབ་ཏུ་བསྔོ་བའམ་བླ་ན་མེད་པའི་བྱང་ཆུབ་དོན་གཉེར་གྱི་བསམ་པ་འདིས་ཟིན་པའི་དགེ་བ་དེ་ལ་བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡིད་བསྔོའི་དགེ་བ་ཡང་བྱང་ཆུབ་མི་ཟད་བར་དུ་དེ་ཟད་ཀྱི་མ་རེད། བྱང་ཆུབ་ཏུ་བསྔོ་བའི་དགེ་རྩའམ་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་དགེ་རྩ་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་ད་རྣམ་སྨིན་འབྲས་བུ་ག་ཚད་ལོངས་སྤྱད་ན་ཡང་གོང་ནས་གོང་དུ་འཕེལ་བ་མ་གཏོགས་པའི་ཨ་ནི་ཟད་འགྲོ་བ་དེ་ཡོད་མ་རེད། བྱང་ཆུབ་ཅེ་ན་བླ་ན་མེད་པའི་བྱང་ཆུབ་སངས་རྒྱས་གོ་འཕང་ལ་ཟེར་གྱི་རེད། འོ་དེ་མ་ཐོབ་ཀྱི་བར་དུ་ཟད་མཐའ་ཡོད་མ་རེད་བྱས་པ་རེད། དེ་ཙང་ང་ཚོ་མཆོད་མེ་ཏིང་གང་ཕུལ་བ་ཡིན་ན། བསམ་པ་དེའི་ཀུན་ནས་བསླངས་ནས་བྱེད་རྒྱུ་དེ་ཧ་ཅང་ནས་ཀྱང་གལ་ཆེན་པོ་ཞེ་པོ་ཅིག་མ་རེད་པས། བསམ་པ་དེའི་ཀུན་ནས་བསླངས་པ་ཡིན་ན་འོ་ད་ཆོས་རའི་ནང་ལ་གོམ་པ་གང་སྤོས་པ་ཚུན་ཆད་འོ་ད་དངོས་གནས་ད་ ཐེག་པ་ཆེན་པོའི་ཆོས་ཤ་སྟག་རེད། སེམས་ཅན་ཐམས་ཅད་གྲངས་དང་མཉམ་པའི་ཕན་ཡོན་ཡོང་གི་རེད། དུས་རྒྱུན་དུ་དཔེ་ཆ་ཟིན་པ་ཡིན་ན་འདྲ། དཔེ་ཆ་སྐྱོར་སྦྱང་བྱས་པ་ཡིན་ན་འདྲ། བསམ་པ་ཟིན་ཐིག་བསམ་ནས་ཨ་ནི་སྐྱོར་སྦྱང་བྱེད་དགོས་རེད་བ། དཔེ་ཆ་ཅིག་སྐྱོར་བ་ཡིན་ན་དངོས་གནས་བསྟན་པ་རྒྱས་པ་འགྲོ་བ་བདེ་བ་སེམས་ཅན་ཐམས་ཅད་ཀྱི་དོན་ཡང་སྒོས་ངས་དཔེ་ཆ་སྐྱོར་ཡག་སྒྲ་འདི་ཐོས་མཁན་གྱི་ས་འོག་འབུ་སྲིན་ནམ་མཁའི་བྱ་བའི་གཡས་གཡོན་གྱི་མི་དང་མི་མ་ཡིན་གཟུགས་ཅན་གཟུགས་མེད་རྣམ་པ་སྣ་ཚོགས་ཡོད་རེད། སུ་ལ་ཡིན་ན་ཆོས་ཀྱི་བག་ཆགས་ཡག་པོ་ཅིག་རྣ་བའི་ལམ་དུ་བུ་རམ་ཡིན། ཆོས་ཀྱི་སྦྱིན་པ་ཡིན་བསམ་བྱས་བྱས་ཨ་ནི་ཞལ་འདོན་གནང་སྐྱོར་སྦྱང་གནང་བ་ཡིན་ན་ད་དངོས་གནས་ད་ཆོས་བསམ་གྱིས་མི་ཁྱབ་མ་རེད་པས། དཔེ་ཆ་ཅིག་སྐྱོར་ཡིན་ན་དེ་འདྲའི་སྐྱོར་དགོས་ཀྱི་རེད། དགོན་པའི་ང་རང་ཚོ་ལོ་ཁ་འདོན་འདོན་པ་ཞིག་འདོན་པ་ཡིན་ན་བསམ་བློ་དེ་བཏང་བྱས་ད་ཟང་ངེ་ཟིང་ངེ་དཔེ་གཡེང་གི་གཡེང་གི་འདྲ་ཅིག་དཔེ་དམིགས་ཡུལ་གསལ་པོ་མེད་བསྡད་པ་དང་སེམས་གཞན་དུ་གཡེང་བྱས་བྱས་འགྲོ་གི་བསྡད་པ་ཡིན་ན་དེ་ལ་ཕལ་ཆེར་ཁ་ཡོད་རེད་པས། སེམས་གཡེང་འདོན་པ་འདོན་འདུག་ག་འདོན་ད་ལྟ་བ། པོ་ཏི་ལྔ་རྩ་བ་འདོན་ད་སེམས་གཡེང་སོང་ན་འབྲས་བུ་ཡོད་རེད་པས། ད་ཐོས་པའི་བག་ཆགས་ཙམ་ཡོད་རེད། ཏོག་ཙམ་ཡོད་སྲིད་ཀྱི་རེད་པས། ཇི་ལྟར་ཡོད་མ་རེད། ག་རེ་གསུངས་འདུག་སངས་རྒྱས་སྤྱོད་འཇུག་རང་ལས་ག་རེ་གསུངས་འདུག་བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་ཅན་གཡེང་བའི་བྱེད་པ་ནི། དེ་ཉིད་རིག་པའི་དོན་མི་གསུངས་ཟེར་འདུག་པས། བཟླས་བརྗོད་ཟེར་སོང་ན་ཡི་དམ་ལྷ་ཡི་བཟླས་པ། ལོ་གསུམ་ཕྱོགས་གསུམ་ལ་སོགས་པ། འོ་ད་དེ་འདྲས་དཔེར་ན་སྔགས་བཟླས་བྱས་བྱས། མི་དང་མི་འཕྲད་པའི་མཚམས་མི་ཚེ་གང་དེ་འདྲས་བསྡད་པ་ཡིན་ན་འདྲ་འདུག་ཨ་ན་དཀའ་ཐུབ་ཟེར་དུས་ག་ལ་ལྟོ་གོས་གཏམ་གསུམ་གྱོང་དུ་བཏང་ནས། ཤ་མ་ཟ་སྒོང་ཆས་ལ་སོགས་པ་དེ་འདྲས་བྱས་དེ་ནས་ལྟོ་གོས་དེ་ཚོ་ལ་དཔེ་གྱོང་བཏང་བྱས་བྱས་དཀའ་བ་མང་པོ་སྤྱད་པ་ཡིན་ན་འདྲ་འདུག་བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་ཡུན་རིང་མི་ཚེ་གཅིག་དེ་འདྲའི་དཀའ་ལས་བརྒྱབ་པ་ཡིན་ན་ཡང་སེམས་ཅན་གཡེང་བའི་བྱེད་པ་ནི་ཟེར་དུས་སེམས་གཞན་དུ་གཡེང་དམིགས་ཡུལ་གསལ་པོ་མེད་པ་ཟ་རི་ཟ་རི་ཨ་དོ་ཇི་འདྲ་བྱས་པ་ཡིན་ན། དེ་ཉིད་རིག་པའི་དོན་མི་གསུངས་བྱས་པ་རེད་པས། དེ་ཉིད་ཁོ་ན་དེ་ཁོ་ན་ཉིད་མངོན་སུམ་དུ་རིག་མཁན་སུ་རེད། སངས་རྒྱས་རེད། ལག་མཐིལ་སྐྱུ་རུ་ར་ནང་བཞིན་བདེན་པ་གཉིས་ལག་མཐིལ་སྐྱུ་རུ་ར་ནང་བཞིན་མངོན་སུམ་ཟིན་མཁན་སངས་རྒྱས་ཉག་གཅིག་རེད། དེ་སུ་མ་གཏོགས་སུ་ཞིག་ཡོད་མ་རེད། དེ་ཉིད་མངོན་སུམ་དུ་ལོ་གཅིག་ཅིག་ཅར་མངོན་སུམ་མཁྱེན་པར་བྱེད་པ་དེ་ཉིད་ཅིག་ཅར་དེ་ཉིད་ཐ་དད་དུ་འཛིན་པའི་དྲི་མ་སྤང་དགོས་རེད། དེ་སྤང་མཁན་སངས་རྒྱས་མ་གཏོགས་ཡོད་མ་རེད། འོ་འདི་སངས་རྒྱས་རེད། དེ་ཉིད་རིག་པའི་སངས་རྒྱས་བཅོམ་ལྡན་འདས་ལ་ཟེར་རེད། དོན་མི་གསུངས་ཡོད་རེད། འབྲས་བུ་དོན་དག་ཡོད་མ་རེད་ཟེར་བ་རེད། ད་ཡི་འབྲས་བུ་དོན་དག་ཆེན་པོ་ཡོད་མ་རེད་ཟེར་ན། ད་སྤྱིར་བཏང་ཆེན་པོ་དོན་མི་གསུངས་གསུངས་བཞག་རེད། དོན་དག་ཟེར་མཁན་ཡོད་མ་རེད་ཟེར། དེ་ལ་འབྲས་བུ་ཟེར་མཁན་ཡོད་མ་རེད་ཟེར་བ། ཚེ་འདིའི་དོན་དག་ལ། འོ་ད་དེ་འདྲས་ཟེར་འདུག་ག་འབྲས་བུ་ཟེར་མཁན་ཡོད་མ་རེད། ངས་ཁ་སང་ཞུས་ཡིན་པ། རྗེ་བཙུན་མི་ལ་ཡང་དེ་འདྲ་གསུང་གི་འདུག་ག་རྗེ་བཙུན་མི་ལ་ཡང་དེ་འདྲ་གསུང་གི་འདུག་ཨ་ནི་པའི་རང་དོན་འབའ་ཞིག་གི་ཆེད་དུ་གསང་སྔགས་ཟབ་མོ་ཆོས་སྒོ་ལ་ཞུགས་པ་ནི། ཡེ་ཤེས་པའི་ལྷ་ཁྲི་ཐོག་ནས་ཕབ་སྟེ་ཕྱག་དར་ལུས་ལ་སྤྱན་འདྲེན་པ་དང་འདྲ་བ་ཡིན་པས་ཤིན་ཏུ་ནས་ཀྱང་སྡིག་ཆེའོ་གསུངས་འདུག་དེ་ནི་ད། རང་དོན་འབའ་ཞིག་གི་ཆེད་དུ། ང་རང་གི་ལྟོ་གོས་གཏམ་གསུམ་འདྲ་པོ་ཅིག་དང་འགལ་རྐྱེན་བར་ཆད་འདྲ་པོ་ཚེ་འདི་ལམ་འགྲོ་འདྲ་པོ་ཡོང་ཡག་ཆེད་དུ། དེ་འདྲའི་ཙམ་ཞིག་གི་ཆེད་དུ། དེ་འདྲའི་ཙམ་ཞིག་གི་ཆེད་དུ་ཨ་ནི། གསང་སྔགས་ཆོས་དེ་ཚོ། གསང་བདེ་འཇིགས་གསུམ་ལ་སོགས་པ། འོ་འདི་འདྲའི་གི་ཅིག་བདག་འཇུག་ལ་སོགས་པ། འོ་འདི་འདྲའི་ལ་འཇུག་པ་དེ། ཡེ་ཤེས་པའི་ལྷ་ཁྲི་ཐོག་ནས་ཕབ་སྟེ་ཕྱག་དར་ལུས་ལ་སྤྱན་འདྲེན་པ་དང་འདྲ་བ་རེད་ཟེར་དུས། དཔེར་ན་ཡུལ་གྱི་རྒྱལ་པོ་ཆེན་པོ་ཅིག་ཁྲི་ཁ་ནས་མར་ཕབ་བྱས་བྱས། ཨ་ནི་གསང་སྤྱོད་འདོན་ག་གཏོང་པ་ཡིན་ན། གད་རྒྱག་ག་བཏང་པ་ཡིན་ན། ད་འོས་སུ་མ་ཆེ་བའི་ཉེས་པ་བསགས་པ་རེད་ཟེར་གྱི་རེད་པས། ཚབས་ཆེན་ཞེ་པོ་ཅིག་རེད། ད་འོས་སུ་མ་ཆེ་བའི་ཁྱེད་རང་ཉེས་པ་བསགས་པ་རེད། ཡུལ་གྱི་སྲིད་འཛིན་རྒྱལ་པོ་ཆེན་པོ་དེ། ད་ཁྱེད་རང་གསང་སྤྱོད་འདོན་ག་གཏོང་བྱས་བྱས་ད་ཞེ་པོ་ཅིག་ཡ་མེད་རྒྱལ་རེ་རེད་ཟེར་གྱི་རེད་པས། དཔེ་དེ་བཞིན་དུ་དམ་པའི་ཆོས་གསང་སྔགས་ཟབ་མོ་ཟེར་མཁན་དེ་དེ་བས་ཀྱང་ཚེ་གཅིག་ལུས་གཅིག་ལ་སེམས་ཅན་ཐམས་ཅད་ཆེད་དུ་སངས་རྒྱས་གོ་འཕང་སྒྲུབ་ཡག་ཆོས་ཅིག་ཡིན་པ་ཡིན་ན། དེ་རང་གི་ལྟོ་གོས་ཀྱི་དོན་དག་ལ་ཚེ་འདིའི་ལྟོ་གོས་གཏམ་གསུམ་དོན་དག་ལ་བེད་སྤྱོད་བྱས་བཞག་པ་ཡིན་ན། ཚེ་འདི་ཙམ་ཞིག་འགལ་རྐྱེན་བར་ཆད་སེལ་ཡ་ཚེ་འདི་ཙམ་ཞིག་དོན་དག་ལ་བེད་སྤྱད་བྱས་པ་ཡིན་ན་ཤིན་ཏུ་ནས་ཀྱང་སྡིག་པ་ཆེའོ་གསུངས་པ་ཕན་ཡོན་ལས་ཀྱང་སྡིག་པ་ཆེ་བ་གསུངས་ཡོད་ད་དེ། དེ་ནང་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་རང་གི་སློབ་མ་དེ་གིས་བཀའ་འདྲི་ཞུས་པ་རེད་བ། དེང་སང་ང་རང་ཚོས་ཨ་ནི་ཚེ་འདིའི་ནད་ན་ཚ་མ་ཡོང་བ་ཚེ་འདིའི་བྱ་བ་ལམ་འགྲོ་ཡོང་ཡ། ཚོང་ཁེ་སྤོགས་ལ་སོགས་པ་དེ་འདྲས་ཀྱི་ཅིག་བྱ་བ་ལམ་འགྲོ་ཡོང་ཡག་ཆེད་དུ་ཨ་ནི་ཞབས་བརྟན་རྣམ་པ་སྣ་ཚོགས་བྱེད་ཀྱི་འདུག་སྐུ་རིམ་རྣམ་པ་སྣ་ཚོགས་བྱེད་ཀྱི་འདུག་དེ་ལ་འབྲས་བུ་ག་རེ་ཡོང་རྒྱུ་ཡོད་རེད་བཀའ་འདྲི་ཞུ་དུས་ག་ལ་ག་རེ་གསུངས་འདུག་ཚེ་འདི་དེ་རང་ཕྱིས། ཚེ་འདི་ཅུང་ཟད་ཅུང་ཟད་ཕན་གྱི་རེད་གསུངས་པ་རེད། ནད་ན་ཚ་མ་ཡོང་བ་འདྲ་པོ་བྱ་བ་ལམ་འགྲོ་ཡོང་ཡག་འདྲ་པོ་དེ་འདྲས་དང་། ཅུང་ཟད་ཅུང་ཟད་ཨ་ནི་ཕན་གྱི་རེད། ཚེ་འདི་དེ་རང་ཕྱིས། ཕྱི་མ་གང་ཆེ། དམྱལ་བ་ཆེ། ཡི་དྭགས་ཆེ། དུད་འགྲོ་ཆེ་གསུངས་བཞག་འདུག་གས། ཕྱི་མ་དམྱལ་བ་སྐྱེ་གི་རེད། ཡི་དྭགས་སྐྱེ་གི་རེད། དུད་འགྲོ་སྐྱེ་གི་རེད་གསུངས་བཞག་འདུག་ག་བྱས་ཙང་ཀ་ང་ཚོ་སློབ་པ་བླ་མ་ཅིག་སྐུ་གསུམ་སྐུ་རིམ་ཞབས་བརྟན་ ཕྱག་མཆོད་པ་བྱེད་ཀྱི་ཡིན་ན་བསམ་བློའི་ཀུན་སློང་ཡག་པོ་ཞིག་མ་བཏང་བ་ཡིན་ན་ཁེ་དང་གྱོང་ཧ་གོ་གི་མ་རེད། ཆོས་འགྲོ་འགྲོ་ཡོད་དང་སྡིག་པར་འགྲོ་འགྲོ་ཡོད་ཧ་ཞེ་དྲག་གོ་ཡ་ཡོད་མ་རེད། ལྷག་པར་དུ་ང་རང་ཚོ་རབ་ཏུ་བྱུང་བ་རྣམ་པ་མི་ཚེ་གཅིག་གི་རིང་སློབ་གཉེར་རྒྱག་དགོས་རེད་བ། མི་ཚེ་གཅིག་རིང་ཐོས་བསམ་སློབ་གཉེར་བྱེད་དགོས་རེད་བ། བསམ་པའི་ཀུན་སློང་ཡག་པོ་ཅིག་མ་འཁྱེར་བ་ཡིན་ན་རང་རྒྱལ་འདོད་གཞན་ཕམ་འདོད་ལྟོ་གོས་གཏམ་གསུམ་དུ་བ་ཅིག་འཇིག་རྟེན་ཆོས་བརྒྱད་ཁེ་འདོད་གྲགས་འདོད་གཉེན་པོ་ཅིག་གིས་ཀུན་ནས་བསླངས་ཏེ་དགོས་པ་དེའི་ཆེད་དུ་སློབ་གཉེར་བྱས་པ་ཡིན་ན་ག་བར་འགྲོ་བ་དང་། མི་ཚེ་གཅིག་སློབ་གཉེར་རྒྱག་པ་དེ་ཆོས་འགྲོ་གི་རེད་པས། དངོས་གནས་ཡིན། བསམ་བློ་ཡག་པོ་བཏང་དགོས་རེད་བ། དངོས་གནས་བསམ་བློ་མ་བཏང་ན་རང་མགོ་རང་གིས་བསྐོར་གྱི་རེད། དངོས་གནས་རང་མགོ་རང་གིས་བསྐོར་གྱི་རེད། སྤྱང་མདོག་གྲུང་མདོག་རྒོད་མདོག་གླེན་པ། མི་ཚེ་གཅིག་སློབ་སྦྱོང་བྱེད། མི་ཚེ་རི་ལ་བལྟས་ན་རི་དྭགས་ངོ་མ་ཤེས་ཟེར་གྱི་ཡོད་རེད་པས། དཔེ་ཅིག་ཡོད་རེད་པས། མི་ཚེ་གཅིག་རི་ལ་བལྟས་ན་རི་དྭགས་ངོ་ཤེས་མ་རེད་ཟེར་གྱི་ཡོད་རེད་པས། དེའི་གསུང་སྐད་ཀྱིས་མི་ཚེ་གཅིག་རིང་བསླབ་པ་སློབ་གཉེར་བྱས། མི་ཚེ་གཅིག་ཐོས་བསམ་སྒོམ་གསུམ་བྱས་བྱས་དེ་ནི་པས། འཆད་རྩོད་རྩོམ་གསུམ་དུས་འདའ་ཁ་བྱས། དོན་དག་ལ་ཆོས་སུ་འགྲོ་བ་གཅིག་ཀྱང་བྱུང་མི་འདུག་ན། ད་གླེན་པ་རྣམ་རྐྱང་མ་རེད་པས། རེད་བ། ཕ་རི་ཅོ་བ་མི་རེད། ཚུ་རི་ཀླད་པ་མི་རེད་ཟེར་དེ་མ་རེད། ག་གེ་ཡོང་གི་མ་རེད་བ། ཆོས་འཇིག་རྟེན་གཉིས་པོ་རུ་དེ་ག་ལ་དེ་འདྲའི་མི་ཚེ་སྐྱེལ་དགོས་དོན་ཡོད་མ་རེད་བ། ངས་ནམ་རྒྱུན་ཞུ་གི་ཡོད་པ། ང་ཚོ་རབ་ཏུ་བྱུང་བའི་དམ་པའི་ཆོས་ལ་སློབ་སྦྱོང་བྱེད་པ་དེ་དང་སྤྱི་ཚོགས་སྒང་སློབ་སྦྱོང་བྱེད་པ་དེ་གཉིས་རྩ་ནས་འདྲ་གི་མ་རེད། སྤྱི་ཚོགས་སྒང་ལ་ཁོ་རང་སློབ་ཆུང་ནས་མཐོ་རིམ་སློབ་འབྲིང་བར་དུ་རིམ་གྱིས་འགྲོ་ཡོད་དགོས་རེད། དེ་ག་རེའི་ཆེད་དུ་རེད། མི་ཤེས་ར་ད་མི་སོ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 ་རྣམ་དཔྱོད་ཤེས་རབ་གསར་བཅོས་ཅིག་མིག་རྒྱང་རིང་ཐུང་རྣམ་པ་སྣ་ཚོགས་ཡོད་པ་རེད་དེ། ཡིན་ན་ཕལ་ཆེ་བ་ཚེ་འདི་ལྟོ་གོས་ཆེད་དུ་རེད། ལས་ཀ་ཡག་པོ་ཅིག་དང་ལས་ཁུངས་ཡག་པོ་ཅིག་རག་ཡག་ཆེད་དུ་རེད་བ། ང་ཚོས་སློབ་སྦྱོང་བྱེད་ཡག་དེ་དགོས་པ་དེའི་ཆེད་དུ་མ་རེད་བ། སློབ་སྦྱོང་བྱས་ནས་ཁྱེད་རང་ཨང་ཀི་དང་པོ་ལོན་གྱི་ན་ན་ལས་ཁུངས་སྤྲད་གི་མ་རེད། གླ་སྤྲད་གི་མ་རེད་བ། སྤྲད་གི་མ་རེད་དེ། ད་གཞུང་པོ་ཏི་ལྔ་ཨང་དང་པོ་རེད་ཤག་ད་དེ་རིང་ལས་ཁུངས་སྤྲད་གི་ཡིན་དེ་ཟེར་གྱི་མ་རེད་བ། སྤྲད་གི་མ་རེད། དེའི་ཆེད་དུ་མ་རེད་བ། ལས་ཁུངས་སྤྲད་གི་མ་རེད། ལས་ཀ་སྤྲད་གི་མ་རེད། ག་གེ་དེའི་ཆེད་དུ་མ་རེད་བ། སྤྲད་གི་མ་རེད། ཨ་ནི་ང་ཚོ་སློབ་སྦྱོང་བྱེད་ཡག་དེ་ད་ལྟོ་གོས་ཆེད་དུ། ལྟོ་གོས་དེ་ཕལ་ཆེར་དགོན་པ་འདིའི་ནང་སླེབས་ཚར་བའི་གཞུག་གུ་ལ། མགོ་རིལ་རིལ་བྱས་གྲྭ་ཆས་གོན། རབ་ཏུ་བྱུང་ཚར་བའི་གཞུག་གུ་ལ་ལྟོ་གོས་ཕལ་ཆེར་དེ་གས་འགྲིག་གི་རེད་པས། ད་ཁྱེད་རང་དཔེ་ཆ་ཡག་གི་འདུག་འདི་སྒོར་མོ་500་ཐམ་པ་རྒྱག་གི། ད་ཁྱེད་རང་དཔེ་ཆ་སྡུག་གི་འདུག་སྒོར་མོ་50་ཐམ་པ་རྒྱག་གི་ཡིན། ད་ཁྱེད་རང་དཔེ་ཆ་ཤེས་ཀྱི་མི་འདུག་སྒོར་མོ་1་ཡང་རྒྱག་གི་མེད་དེ་ཟེར་གི་མི་འདུག་བ། ཡང་ང་ཚོ་གྲལ་མགོ་ནས་གྲལ་གཞུག་བར་དུ་སྒོར་མོ་10་རྒྱག་ན་གང་ག་མཉམ་དུ་རྒྱག་གི། 100་རྒྱག་ན་ཁོང་ཚོ་གང་ག་མཉམ་དུ་རྒྱག་གི་འདུག་བ། ཁྱད་པར་མི་འདུག་ག་ལྟོ་གོས་འདི་གས་འགྲིག་ཚར་བ་རེད། ད་དེ་ལྟོ་གོས་བསམ་གཏོང་བ་ཡིན་ན། ལྟོ་གོས་དོན་དག་ཡིན་ན་ད་དགོན་པའི་ནང་སླེབས་པ་ད་ག་རང་གི་ད་ཕལ་ཆེར་སྡོམ་པ་དང་སྲུང་ཨ་ནི་ཡག་པོ་ཅིག་བསྡད་བསྡད་ཀྱི་ཡིན་ན། དགོན་པའི་སྒྲིག་སྒྲིག་ལམ་འཁྱེར་ཅིག་བསྡད་ན་དེ་གས་འགྲིག་གི་རེད། ད་ལྟོ་གོས་དེ་གས་གོ་ཆོད་གི་རེད་དེ། དེའི་ཆེད་དུ་ལྟོ་གོས་དོན་དག་སློབ་གཉེར་རྒྱག་དགོས་ཡ་མི་འདུག་བ། ལྟོ་གོས་དོན་དག་སློབ་གཉེར་རྒྱག་དགོས་ཡ་མི་འདུག་སྤྱི་ཚོགས་སྒང་གི་ནང་བཞིན་གྱི་བསམ་བློ་དེ་བཏང་ནས་ང་ཚོ་སློབ་གཉེར་རྒྱག་དགོས་ཡ་མི་འདུག་ག་ད་དངོས་གནས་དམ་པའི་ཆོས་རྣམ་དག་ཅིག་ཡོང་ཡ་ཆེད་དུ། ཆོས་ལ་འགྲོ་བ་ཅིག་ཆོས་རྣམ་པར་དག་པ་ཅིག་ལྟེ་བ་འདི། ད་དངོས་གནས་སྐྱེ་བ་གཏན་གྱི་འདུན་མའི་ཆེད་དུ་བསྟན་པ་སྐྱེ་བ་འགྲོ་བ་ལྟེ་བ། བསྟན་འགྲོ་སྤྱི་ལ་ཕན་པའི་ཆེད་དུ་དགོས་པ་དེའི་ཆེད་དུ་ངས་བསམ་བྱས་བྱས་ད་དམིགས་ཡུལ་ཡག་པོ་འཁྱེར་བྱས་སློབ་གཉེར་མ་རྒྱག་ན། ཆོས་སུ་འགྲོ་བ་ཅིག་མ་བྱས་པ་ཡིན་ན་ད་སྟོང་པ་སྟོང་རྐྱང་མ་རེད་པས། སྤྱང་མདོག་གྲུང་མདོག་རྒོད་མདོག་གླེན་པ་དངོས་གནས་གླེན་པ་ཆགས་ཀྱི་རེད་བ། མི་ཚེ་དོན་མེད་བཏང་གི་རེད། མི་ཚེ་དངོས་གནས་ཟ་རི་ཟི་རིའི་ངོས་ནས།